ཚོང་བ་གི་གཏམ་ཟེར་མཁན་དྲ་གྲོགས་རྣམས་ལ་ཡ་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ད་ད་རེས་བརྙན་ཐུང་གསུམ་པ་འདིའི་ནང་ལ་ཡ་ཁ་སང་སྔོན་ལ་ཡ་ད་ལྟ་གསལ་བསྒྲགས་ཞུས་པ་ནང་བཞིན། ཨ་ནི་བོད་དང་ཀོང་པོ་ཉིང་ཁྲི་གྲོང་ཁྱེར་གྱི་ད་ལྟ་ཁོངས་གཏོགས་ལ་ཡ་ད་ལྟ་སྨི་ལེན་རྫོང་ནང་ལ་ཡ་ཨ་ནི་ཡར་ཀླུང་གཙང་པོའི་ཆུ་ཤུགས་གློག་ཁང་འདིའི་སྐོར་ལ་ཡ་ཞུ་ཡ་ཡིན། ད་འདི་ཞུ་དགོས་དགོས་པ་འདི་གང་ཡིན་ཟེར་ན། དེང་སང་ཉེ་ཆར་ཨ་ནི་བོད་རང་སྐྱོང་ལྗོངས་བཙུགས་བྱས་ལོ་60་འཁོར་བའི་ཨ་ནི་དུས་དྲན་འདིའི་སྐབས་ལ་ཡ་ཨ་ནི་ད་ལྟ་སྐུ་ཚབ་ཚོགས་པའི་ཚོགས་གཙོ་གཞོན་པ་ཡིན་པ། ཨ་ནི་དེའི་ཝུ་ཀྲུང་ཧྭ་ཟེར་མཁན་དེ་ཨ་ནི་ཁོ་དེ་ཀོང་པོ་ཉིང་ཁྲི་ཁུལ་ལ་ཡ་ད་ལྟ་ཆུ་ཤུགས་གློག་ཁང་དང་ཨ་ནི་དེའི་རི་ལིའི་ལམ་ཁ་གི་ད་ལྟ་བྲག་ཕུག་ཅིག་ཡོད་ས་དེ་བ་ལ་ཡ་ཨ་ནི་དེའི་སྐོར་སྐྱོད་དང་བརྟག་ཞིབ་བྱེད་ག་ཕྱིན་པའི་སྐོར་ལ་ཡ་གནས་ཚུལ་ཞིག་འདུག་དེའི་ནང་ལོགས་ལ་ཡ་ད་ལྟ་རྒྱ་མིའི་བརྙན་ཐུང་ཟེར་མཁན་ཕྱི་ལོགས་དེ་ངས་རྒྱ་མི་མང་པོ་ཞེ་པོ་ཅིག་ད་ལྟ་རྒྱ་ནག་ནང་ལོགས་ཡོད་པ་དེ་གས་ཀྱི་ཨ་ནི་སྐད་ཆ་མང་པོ་ཞེ་པོ་ཅིག་བཤད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་ད་ཅིག་སྐད་གྲགས་ཆེ་ཤོས་རེད་ཟེར་བ་ད་ཉིན་མོ་རྟག་པར་རེ་རྒྱ་ནག་དང་རྒྱ་ནག་གི་དཔོན་པོ་དང་ཨ་ནི་རྒྱ་ནག་གི་སྲིད་ཇུས་སྐོར་ལ་ཡ་དེ་འདྲའི་བཤད་པ་བརྒྱབ་བསྡད་མཁན་གྱི་ད་ལྟ་ལི་མུ་ཡང་ཟེར་མཁན་ཅིག་ཁོས་ད་ལྟ་དེའི་ནང་ལ་ཅིག་ཁོ་རའི་བརྙན་ཐུང་འདིའི་ནང་ལ་ཡ་ཞིབ་ཚགས་པོ་རེ་བཤད་ཀྱི་འདུག་ལ། དེའི་ནང་ནས་ཁ་ཤས་ཅིག་ངས་གནད་འགག་མཐོང་སོང་། བྱས་ཙང་ཨ་ནི་ད་ལྟ་དེའི་སྐོར་ལ་ཡ་ཨ་ནི་ཅིག་ཞུ་བ་ཡིན། ད་གང་ཡིན་ཟེར་ན་ད་རེས་བརྙན་ཐུང་འདི་ཕལ་ཆེར་དུས་ཚོད་རིང་པོ་ཆགས་ས་རེད་བསམ་གྱི་འདུག་བྱས་ཙང་འདི་ཨ་ནི་དུམ་བུ་གཉིས་ལ་བཏང་བྱས་ཨ་ནི་ཞུ་བ་ཡིན། དང་པོ་དེ་ལ་ཡ་ཨ་ནི་ད་ལྟ་ཝུ་ཀྲུང་ཧྭ་ཨ་ནི་ད་ལྟ་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཚོགས་གཙོ་གཞོན་པ་ཨང་གཉིས་པ་ཡིན་པ། ཁོ་ད་ལྟ་ཀོང་པོ་ཉིང་ཁྲི་གི་སྨི་ལེན་རྫོང་ཁོངས་ཆུ་ཤུགས་གློག་ཁང་དེ་ལ་ཡ་བརྟག་དཔྱད་བྱེད་ག་ཕྱིན་པའི་སྐོར་འདི་དང་འདི་དང་འབྲེལ་ཡོད་ཀྱི་རྒྱ་ནག་ནང་ད་གནས་ཚུལ་འགྱུར་བ་ག་རེ་འགྲོ་གི་ཡིན་པ། རྒྱ་ནག་གི་དབང་ཆའི་ལྟེ་གནས་ནང་ལ་ཡ་ད་ལྟ་གོ་ཡ་ལ་བྱས་ན་ད་ལྟ་མི་དེ་ཝུ་ཀྲུང་ཧྭ་ཟེར་དང་འདི་ནས་ཝང་ཡང་ཟེར་མཁན་ཁོ་གཉིས་གཉིས་ཨ་ནི་རྗེས་མ་ད་མགྱོགས་པོ་ཨ་ནི་རྒྱ་ནག་གི་ད་ལྟ་ཞི་ཅིན་ཕིང་གི་ཚབ་ལ་ཡ་ཨ་ནི་དེ་རྒྱ་ནག་གི་ད་ག་ཚོད་རེད། གཅིག་གི་དམར་ཤོག་དྲུང་ཆེ་དང་གཅིག་གི་སྲིད་བློན་གྱི་ལས་འགན་འཁྱེར་གྱི་ཡོད་པ་དེ་འདྲས་གཅིག་ཁོང་ཚོས་མང་པོ་བཤད་བསྡད་ཀྱི་འདུག་བྱས་ཙང་འདིའི་སྐོར་ལ་ཡ་སྔོན་ལ་ཡ་ཨ་ནི་ཁོའི་མདུན་ལམ་ཐོག་ལ་འགྱུར་བ་ག་འདྲས་ཤིག་འགྲོ་གི་ཡོད་མེད། ཨ་ནི་བོད་ནང་སླེབས་པའི་སྐོར་ལ་ཡ་དེའི་གནད་འགག་ག་རེ་ཆགས་ཀྱི་ཡོད་མེད་དེ་དང་པོ་དེ་བྱས། ཨ་ནི་གཉིས་པ་དེ་ལ་ཡ་ད་ལྟ་ཨ་ནི་རྒྱ་ནག་གི་ད་ལྟ་བོད་ཀྱི་ད་ལྟ་ཡར་ཀླུང་གཙང་པོའི་ད་སྨི་ལེན་རྫོང་ཁོངས་ལ་ཡོད་པའི་དེའི་ཆུ་ཤུགས་གློག་ཁང་འདི་ལ་ཡ་འགྲོ་སོང་དངུལ་འབོར་ཆེན་པོ་ཞེ་པོ་ཅིག་ཟེར་ཡག་བྱས་ན་དུང་ཕྱུར་120་ཐམ་པའི་སྐད་ཆ་འདི་བཤད་ཀྱི་འདུག་ལ། གློག་ཁང་འདི་ད་རྒྱ་ནག་གི་གློག་ཁང་ཆུ་ཤུགས་གློག་ཁང་ནང་ནས་གློག་ཁང་ཆེ་ཤོས་བྱས་འདི་གློག་མང་པོ་ཞེ་པོ་ཞིག་བཏོན་བྱས་ཨ་ནི་འདི་རྒྱ་ནག་གི་དཔལ་འབྱོར་དང་ཨ་ནི་མི་རྒྱ་ནག་ནང་དེང་སང་ད་ལྟ་ཅིག་གི་ལས་ཀ་ཤོར་དེ་ཉིད་མི་མང་པོ་ཞེ་པོ་ཡོད་པ་དེ་ག་ལ་ཡ་ཨ་ནི་མི་འབུམ་གཉིས་ཙམ་ཞིག་དང་ལྷག་པར་དུ་ཁོང་ཚོའི་ཉེ་འབྲེལ་གྱི་མི་དེ་ག་ལ་ཡ་ཨ་ནི་ཕ་མ་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཟེར་ཡ་དེ་འདྲའི་མང་པོ་ཅིག་མི་འབུམ་བདུན་བརྒྱད་ཁྱོན་མི་ས་ཡ་1་ཙམ་ཞིག་བོད་ཀྱི་ད་ལྟ་ཀོང་པོ་ཉིང་ཁྲི་ནང་ད་ལོ་10འི་ནང་ལོགས་ལ་ཡ་ཨ་ནི་རིམ་པས་ཅིག་སླེབས་བྱས་ཨ་ནི། ད་ལྟ་བོད་དེ་ཨ་ནི་རྒྱ་མི་ཁོ་རང་ཚོའི་རྒྱ་གྲོང་རང་འགྱུར་ཡག་ད་དེ་འདྲས་ཅིག་ཆགས་ཡག་དང་ལྷག་པར་གློག་ཁང་འདི་བརྒྱབ་ནས་ཨ་ནི་བོད་ཀྱི་ཁོར་ཡུག་དོ་ཕོག་ཤུགས་ཆེན་པོ་འགྲོ་ཡག་དང་ཨ་ནི་བོད་པའི་ད་ལྟ་ཨ་ནི་སྔན་མ་གོམས་གཤིས་བཟང་པོ་ཡོད་པའི་ད་དེ་ཚོ་ལ་གཏོར་བཤིག་འགྲོ་ཡག་ཨ་ནི་རྒྱ་མི་ལ་ཡ་ད་ཁེ་བཟང་ཞེ་པོ་ཅིག་རག་གི་ཡོད་རེད། ད་ག་འདྲ་འདི་བོད་ནང་གི་གཙང་པོ་ལ་བརྟེན་བྱས་གློག་ཁང་བརྒྱབ། གློག་ཁང་བརྒྱབ་པ་འདིས་ཨ་ནི་ཁེ་བཟང་དེ་ག་པར་ཡོད་རེད་ཟེར་དུས་ཨ་ནི་རྒྱ་ནག་གི་ད་ལྟ་ལྷོ་ཕྱོགས་དང་རྒྱ་ནག་གི་དབུས་ཀྱི་ས་ཁུལ་དང་ད་ག་ནང་བཞིན་ཤང་ཀང་དང་ཧོང་ཀོང་དང་ད་ག་ནང་བཞིན་མེ་ཁའོ་ཟེར་ཡ་དེ་འདྲས་གཉིས་ལ་ཡ་ཨ་ནི་གློག་དེ་བཙོངས་བྱས་ཁོ་ཚོས་འདིའི་ཨ་ནི་གློག་བཙོངས་པའི་ཨ་ནི་དཔལ་འབྱོར་རྒྱ་ནག་དཔལ་འབྱོར་ལ་ཁེ་ཕན་ཆེན་པོ་ཅིག་རག་གི་ཡོད་པ་དང་། འདི་དང་ཆབས་ཅིག་ཨ་ནི་ཅིག་གི་ག་སུ་རེད། གློག་ཁང་འདི་བརྒྱབ་པ་བརྒྱུད་བྱས་ཨ་ནི་བོད་ཀྱི་མཐའ་མཚམས་ཁུལ་ལ་ཡ་ཨ་ནི་ཅིག་གི་དམག་དོན་རྟེན་གཞི་བཙུགས་ཡ་དང་འདི་འདྲས་ཀྱི་བརྒྱུད་བྱས་ཨ་ནི་རེད་པ། ཨ་ནི་ཁོ་ཚོའི་ད་ལྟ་ང་ཚོའི་བོད་པའི་གཏམ་དཔེ་ཡོད་པ་ཞི་མི་གཉིས་ཀུན་ནས་བསམ་རྒྱུ་ཙི་ཙི་བྱས་བྱས་ད་ལྟ་རྒྱ་མི་ཁོ་རང་ཚོས་ག་རེ་བཤད་བསྡད་དགོས་ཟེར་ན་ལ་དྭགས་དང་ཨ་རུ་ན་ཅལ་ད་ལྟ་ཨ་སམ་ཁུལ་དེ་གའི་རྒྱ་མི་ཡིན་ཟེར་བྱས་ཨུ་ཚུགས་བརྒྱབ་བྱས་ད་དེ་ཚུར་རག་ཡག་གི་ཉི་མའི་གུང་གཉིད་ལམ་འདྲ་བཏང་གི་འདུག་བ། འོ་འདི་འདྲའི་གནས་ཚུལ་འདི་ངས་གལ་ཆེན་པོ་རེད་མཐོང་སོང་། འོ་འདི་གས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་ལ་མར་རིམ་པས་ཅིག་གསན་རོགས་གནང་། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་གནས་ཚུལ་སྤེལ་བར་བལྟས་པ་ཡིན་ན་རེད་པ། བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་གནས་པའི་ཡར་ཀླུང་གཙང་པོའི་སྨད་རྒྱུད་ཀྱི་ཆུ་ཤུགས་གློག་ཁང་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡར་ཀླུང་གཙང་པོའི་སྨད་རྒྱུད་ཀྱི་འཛུགས་སྐྲུན་བྱེད་བཞིན་པའི་ཆུ་ཤུགས་ལས་གཞི་ཆེན་པོ་ཞིག་ཡིན་པ་དང་། རྣམ་གྲངས་འདི་ལ་ཡ་2025ཟླ་བ་7པའི་ཚེས་པ་19ཉིན་སྔ་དྲོར་ཉིང་ཁྲི་གྲོང་ཁྱེར་གྱི་སྨིན་གླིང་ཆུ་ཤུགས་གློག་ཁང་ས་ཚིགས་སུ་རྨང་གཞི་བཏིང་བའི་མཛད་སྒོ་ཞིག་འཚོགས་པ་དང་། དེར་ཡང་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ཡོན་དང་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཙུང་ལི་ལི་ཆང་གིས་དངོས་སུ་འཛུགས་སྐྲུན་བྱེད་འགོ་ཚུགས་པ་ཁྱབ་བསྒྲགས་བྱས་འདུག། རྣམ་གྲངས་འདི་ཉིད་རང་དུ་གསར་དུ་བཙུགས་པའི་ཨ་ནི་ཡ་ཆང་ཚོགས་པའི་ཚད་ཡོད་ཀུང་སི་ཟེར་བས་ཨ་ནི་གསར་སྤེལ་དང་འཛུགས་སྐྲུན་དང་གཉེར་སྐྱོང་བྱ་རྒྱུ་ཡིན་པ་བཤད་འདུག་པ་དང་། ལས་གཞི་དེ་གཙོ་བོ་གུང་ལམ་ཐད་ཀར་བཟོ་རྒྱུ་དང་ཕུག་ལམ་བརྒྱུད་ནས་ཆུ་བསྐྱུར་རྒྱུ་ཞེས་པའི་གོང་འཕེལ་ཐབས་ལམ་སྤྱད་དེ། དེ་ཁྱོན་བསྡོམས་མ་རྩ་དུང་ཕྱུར་ཁྲི་120ཙམ་བཏང་ནས་ཆུའི་གློག་ཁང་ལྔ་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་པ་རེད་ཤག། བཙུགས་པའི་གློག་ཁང་དེ་སྔོན་དཔག་བྱས་ན་ཀི་ལོ་ཝ་ཊི་70ནས་81བར་ཟིན་པ་དང་། ལོ་རེའི་གློག་ཐོན་ཚད་ཀི་ལོ་ཝ་ཊི་ཆུ་ཚོད་དུང་ཕྱུར་300ཙམ་ཟིན་པ་འདི་ཨ་ནི། རྒྱ་སྐད་ནང་三条河流的三个项目ཟེར་ཡག་དང་གཙང་པོ་གསུམ་གྱི་ལས་གཞི་གསུམ་གྱི་ཚད་གཞི་དང་འདྲ་མཉམ་ཡིན་པ། གློག་ཤུགས་དེ་གཙོ་བོ་ཀོང་ཏུང་དང་ཧོང་ཀོང་མ་ཀའོ་མཚོ་ཁུག་ཆེན་པོ་ས་ཁུལ་དང་ཡང་ཙེ་ཆེན་པོའི་མཚོ་ཁུག་ས་ཁུལ་ལ་ཆེས་མཐོའི་གློག་ཤུགས་བརྒྱུད་ལམ། སྐུད་ལམ་བརྒྱུད་བཅས་གློག་གཏོང་ཡིན་པ་དང་ཆབས་ཅིག་བོད་ཀྱི་ས་གནས་གློག་ཤུགས་དགོས་མཁོ་ཡང་སྐོང་རྒྱུ་རེད་ཟེར་བཤད་ཁག་བྱས་པ་ཙམ་མ་གཏོགས། དོན་དག་ངོ་མ་འདི་རྒྱ་ནག་དབུས་དང་ལྷོ་ཁུལ་གྱི་ས་གནས་མང་ཆེར་གློག་གཏོང་རྒྱུ་གཙོ་བོ་དེ་ཡིན་པ་རེད་ཤག། ཨ་ནི་ལས་གཞི་འདི་ལ་ཡ་ཀྲུང་གོའི་ནུས་པའི་འབྱུང་ཁུངས་རང་བཙན་དང་ལྗང་མདོག་བསྒྱུར་བཅོས་མངོན་འགྱུར་བྱེད་པའི་འཐབ་ཇུས་ལས་གཞི་ཅིག་བརྩིས་འདུག། ལས་འཆར་དེ་འཛུགས་སྐྲུན་ཟིན་རྗེས་སྔོན་དཔག་བྱས་པ་ཡིན་ན། ཨ་ནི། དབྱང་གཉིས་ཐལ་འགྱུར་འབུད་རྫས་ཊོན་300ཉུང་དུ་བཏང་ནས་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་རེད་ཤག། རེད་བཤད་ཁག་ཙམ་མ་གཏོགས་དངོས་ཡོད་གནས་སྟངས་ཐོག་ལ་རྒྱ་ནག་ནང་གི་རྒྱ་ནག་གི་ལྷོ་ཕྱོགས་དང་དབུས་ས་གཉིས་ཀྱི་དབྱར་ཁ་ལ་ཡ་དགུན་ཁ་གཉིས་གློག་མེད་དུས། འདི་ལ་ཡ་ཨ་ནི་གློག་གི་དཀའ་ངལ་སེལ་ཡ་དང་། དེང་སང་ག་རེ་ཕྱིའི་མ་རྩ་འཇོག་མཁན་མང་པོ་ཞིག་ཨ་ནི་རྒྱ་ནག་གཞུང་གི་སྲིད་ཇུས་འཛིན་སྟངས་ལ་ཡང་མ་འདོད་པར་མ་རྩ་ཕྱིར་འཐེན་བྱས་པ་དང་། ད་ག་ནང་བཞིན་ཚོང་ལས་བཀག་པ་སོགས་བྱས་ཙང་ལས་ཤོར་བཟོ་པ་འབུམ་ཕྲག་མང་པོ་ཅིག་ལ་ཡ་ད་ལས་ཀ་སྤྲད་ཡ་རེད་འདུག་བ། འདི་དག་བོད་ནང་གནས་སྤོ་བྱས་རྗེས་ཨ་ནི་བོད་ཀྱི་གཙང་ཆུ་གཏེར་ཁ་སྔོག་འདོན་བྱས་རྗེས་རྒྱ་དམར་གཞུང་གི་དཔལ་འབྱོར་གནས་བབ་ཡར་རྒྱས་ཡོང་རེ་བྱས་པ་མ་ཚད། གལ་ཆེ་ཤོས་རྒྱ་ནག་གཞུང་གིས་མཐའ་མཚམས་ཁུལ་ལ་དེང་དུས་ཅན་དམག་དཔུང་རྟེན་གཞི་ཡར་རྒྱས་བཏང་ནས་ཨ་ནི་བོད་མིའི་གཏམ་མི་རེད་ཡ། ཞི་མི་གཉིས་ཁུག་ནས་བསམ་རྒྱུ་ཙི་ཙི་ཟེར་ལབ་པ་ལྟར་ད་ལྟ་རྒྱ་མི་ཁོ་རང་ཚོས་བཤད་ཡག་ད་ལྟ་ལ་དྭགས་དང་ཨ་རུ་ན་ཅལ་གྱི་ས་ཁུལ་དེ་ག་ལ་ཡ་ནི་ཁོ་ཚོའི་ཡིན་ཟེར་ཏེ་འདི་ཁོ་ཚོས་ད་ཚུར་རག་ཡག་ད་གཉིད་ལམ་དང་ཉི་མའི་གུང་གཉིད་ལམ་དང་འདི་རེད་ཤག། ཨ་ནི་རྒྱ་གར་དང་བང་ལ་དེ་ཤི་དང་ཁོར་ཡུག་ཚོགས་པ་ཁག་གིས་ལས་གཞི་དེའི་ཆུའི་ཐོན་ཁུངས་དང་མ་རྒྱུད་ཀྱི་སྐྱེ་ཁམས་ཁོར་ཡུག་ལ་ཤུགས་རྐྱེན་ཐེབས་རྒྱུར་སེམས་ཁྲལ་བྱས་རྗེས། ཨ་ནི་རྒྱ་གར་རྒྱལ་ས་ལྡི་ལིའི་ཞིབ་འཇུག་པ་ས་ཡ་ནང་ཤུ་མོ་ཟེར་ཅིག་གིས་རེ་བ་དབྱེ་ཞིབ་བྱས་པ་ལྟར་ན། གལ་ཏེ་རྒྱ་ནག་གི་རྩོད་རྙོག་ཅན་གྱི་བོད་ལྷོ་ཕྱོགས་ཀྱི་ས་ཁུལ་ཉེ་འགྲམ་དུ་ཆུ་རགས་ཆེན་པོ་ཞིག་བཙུགས་པ་ཡིན་ན། ལས་གཞི་དེ་ཡུལ་གཉིས་ལ་ཡང་ཐན་པའི་གོད་ཆག་ཡོང་སྲིད་པ་དང་། སྐྱེ་ཁམས་ཁོར་ཡུག་ལ་གནོད་སྐྱོན་གཏོང་སྲིད་པ་ཟེར་འདི་བཤད་བཞག། ཨ་ནི་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གིས་ཀྱང་རྒྱ་ནག་གི་གཙང་ཆུ་དེ་ཡར་རྒྱས་ཀྱི་ཁེ་ཕན་ཟེར་ཡག་གི་ད་རྒྱ་ནག་ནང་སའི་ཁེ་ཕན་བརྟེན་བྱས་ཨ་ནི་ཆུ་འདི་མཚོན་ཆ་བཟོས་བྱས་བེད་སྤྱོད་བཏང་བྱས་རྒྱ་གར་མནར་གཅོད་གཏང་རྒྱུའི་ཨ་ནི་ཁོང་ཚོར་སེམས་ཁྲལ་ཡོང་གི་འདུག་ཅེས་དེ་འདྲའི་བསམ་ཚུལ་བཏོན་བཞག། རྒྱ་གར་གཞུང་གིས་རྒྱ་ནག་གི་འཆར་གཞི་འདིས་རྒྱ་གར་ནང་ཆུའི་དཀའ་ངལ་འཕྲད་སྲིད་པར་སེམས་འཚབ་ཡོད་པ་གསལ་པོ་བཏོན་པ་མ་ཟད། ཨ་ནི་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་བཅར་འདྲི་བྱེད་སྐབས། རྒྱ་གར་གྱི་ཆུ་བེད་ལས་ཁང་འདི་ཨ་ནི་ལས་བྱེད་མི་ར་ཡི་གཙོ་གནད་གལ་ཆེ་ཤོས་ནི་ཨ་རུ་ན་ཅལ་མངའ་སྡེའི་ནང་ལ་ཆུ་རགས་གསར་སྐྲུན་བྱས་ནས་རྒྱ་ནག་གི་འཆར་གཞི་ངན་པའི་ཤུགས་རྐྱེན་སེལ་རྒྱུ་རེད་ཅེས་ད་དེ་འདྲས་ཀྱི་སྤོ་གི་བསམ་ཚུལ་བཤད་འདུག་བ། མདོར་བསྡུས་འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཡར་ཀླུང་གཙང་པོའི་ཆུ་ཤུགས་གློག་ཁང་གསར་རྒྱག་ལས་གཞི་དེ་ཨ་ནི་ཀོང་པོ་ཉིང་ཁྲི་ཁུལ་ཁོངས་གཏོགས་ཀྱི་ད་ལྟ་སྨིན་གླིང་རྫོང་ཁོངས་ནང་ལ་རྒྱ་མི་འབོར་ཆེན་གནས་སྤོས་གཞིས་ཆགས་བྱས་པ་བརྒྱུད་བྱས་ཨ་ནི་རྒྱ་གྲོང་གསར་པ་ཆགས་ཡ་དང་། དེས་སྨི་ལིང་ནག་ཆུང་ས་ཁུལ་ལ་ཡ། ས་ཁུལ་གྱི་ད་ལྟ་ནང་ལོགས་ལ་ཡ་གཏེར་ཁ་དང་ཨ་ནི་དེ་འདྲས་ཀྱི་ད་ཁོར་ཡུག་དང་དེ་འདྲས་ལ་ཡ་དཀའ་ངལ་མང་པོ་བཟོ་རྒྱུ་མ་ཟད། ཨ་ནི་ལྷག་པར་དུ་ཨ་ནི་ཁོར་ཡུག་འབག་བཙོག་བཟོས་པ་དང་། ཨ་ནི་ཡར་ཀླུང་གཙང་པོའི་ཆུ་ཤུགས་ཀྱི་རྒྱུག་ཡུལ་གྱི་ཉེ་འཁོར་གྱི་བང་ལ་དེ་ཤི་དང་རྒྱ་གར་བཅས་ས་ཁུལ་མང་དག་ཅིག་ལ་ཡ་ཨ་ནི་ཆུ་ཉུང་དུ་ཕྱིན་རྗེས་འཐུང་ཆུའི་དཀའ་ངལ་ཆེན་པོ་འཕྲད་སྲིད་པ་དང་། དེ་འདྲས་ལ་བརྟེན་ནས་རྒྱ་གར་དང་ད་ག་ནང་བཞིན་བོད་ནང་གི་རེད་པ། ད་རྒྱ་ནག་ནང་ཁོར་ཡུག་ལས་དོན་མི་སྣ་དང་རྒྱ་གར་བང་ལ་དེ་ཤི། དེ་བཞིན་ཨ་ནི་ཕྱི་རྒྱལ་ནས་ཅིག་ཁོར་ཡུག་ལས་དོན་བྱེད་མཁན་མང་པོ་ཅིག་གིས་ངོ་རྒོལ་དང་སྐྱོན་བརྗོད་བྱས་དང་བྱེད་བཞིན་པ་རེད་ཤག་དེ་དང་ཆབས་ཅིག་ཨ་ནི་རྒྱ་མིའི་ནང་ལོགས་ལ་ཡང་སྐད་ཆ་དངོས་ཡོད་གནས་ཚུལ་དང་དྲང་པོ་བཤད་མཁན་ཡང་རེ་ཟུང་བྱུང་ཤག་ད་ཁོ་ཚོས་བཤད་ཡག་བྱས་པ་ཡིན་ན་དང་པོ་དེ་ཡར་ཀླུང་གཙང་ཆུའི་ཆུ་ཤུགས་གློག་ཁང་དེ་གསར་སྐྲུན་བྱེད་ཡག་ལས་འཆར་ལ་ཡ་གཞི་ཁྱོན་ཆེན་པོ་སོང་ཙང་དེ་ལ་ཡ་ཕྱི་ནང་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཉུང་དྲགས་པ་དང་གཅིག་གཉིས་པ་དེ་ལས་གཞི་དེའི་འཆར་རྩིས་འགྲོ་སོང་སྔོན་རྩིས་རྒྱ་སྒོར་དུང་ཕྱུར་120,000་ཙམ་ཡིན་པས་དངུལ་འབོར་ཧ་ཅང་ཆེན་པོ་ཡོད་ཟེར་གྱི་ཡོད། དེ་ལས་དོན་དག་ཏུ་སྔོན་རྩིས་དེའི་ནང་ནས་དངུལ་འབོར་ཆེན་པོ་གཅིག་ཟི་ཁྲོན་དང་ཆབ་མདོ་དང་ཀོང་པོ་བརྒྱུད་བྱས་ཨ་ནི་མེ་འཁོར་ལྕགས་ལམ་བཟོ་བཞིན་པའི་ནང་ལ་ཡང་སྔ་སྟོན་བཏང་ཚར་བ་རེད་ཟེར་གྱི་འདུག་དེ་ཙམ་མ་ཟད་དངུལ་འབོར་དེའི་ནང་ལོགས་ལ་ཡང་ཨ་ནི་རྒྱ་ནག་གི་དབུས་དང་ས་གནས་གཞུང་གཉིས་ཀྱི་མིང་འདོགས་སྣ་ཚོགས་ཀྱིས་ཡང་འཐེན་རྩིས་བརྒྱབ་ཟིན་པ་ཡིན་དུས་ཙམ་ནས་རྒྱ་ནག་ད་ལྐོག་ཟ་རུལ་སུངས་བྱེད་ཡག་ད་ཧང་སང་ཡག་རེད་བ། དེ་འདྲས་སོང་ཙང་ལས་གཞི་འདི་ལ་ཡང་དངུལ་འབབ་ག་ཚོད་རག་གི་ཡོད་པ་ད་གསལ་པོ་མེད་དུས་ལས་གྲྭ་དེའི་སྤུས་ཚད་དེ་ཡང་ག་འདྲས་ཡོང་གི་ཡོད་མིན་གདེང་ཚོད་མེད་པ། གསུམ་ཐད་ནས་ག་རེ་ཟེར་ན་ལས་གྲྭ་དེ་མང་ཆེ་བ་བྲག་ཕུག་འདྲུ་ཡག་དང་གཙང་ཆུ་བཀག་རྗེས་ཆུ་མཛོད་བཟོ་ཡག་ཡིན་དུས་རི་ཉིལ་བ་དང་ཆུ་ཤོར་སྲིད་པའི་ཉེན་ཁ་ཆེན་པོ་ཡོད་པ། དཔེར་ན་སྤྱི་ལོ་2021་ལོ་ལ་ཀོང་པོ་ཉིང་ཁྲི་དང་སྤོ་བོ་སྤྲ་མོ་བརྒྱུད་བྱས་མེ་ཏོག་རྫོང་བར་ལ་མོ་ཊའི་གཞུང་ལམ་བཟོས་ཟིན་པ་བཅས་རྒྱ་མིས་ཨ་ནི་ད་དྲིལ་བསྒྲགས་གང་ཐུབ་ཅི་ཐུབ་བྱས་ཡོད་དེ་དོན་དག་ཏུ་ཨ་ནི་མེ་ཏོག་རྫོང་ལ་ཡང་ད་ལྟ་བར་དུ་ཨ་ནི་མོ་ཊ་འགྲོ་མ་ཆོག་པ་བཀག་བཞག་ཡོད་རེད་ཟེར་གྱི་འདུག་ད་བཞི་པ་དེ་ག་རེ་ཟེར་ན་ད་ལྟ་ཆུ་ལོག་རྒྱག་སའི་ས་ཆ་མང་ཆེ་བ་ས་ཡོམ་དང་གངས་རི་ཉིལ་ས་འཁེལ་ཡོད་དུས་ལས་གཞི་འདི་དུས་ཐོག་ལ་མ་ཚར་བར་དུས་འགྱངས་འགྲོ་སྲིད་པ་དང་། ཨ་ནི་ད་ག་ནང་བཞིན་གལ་ཏེ་ཆུ་མཛོད་བརྒྱབ་ཟིན་པའི་དབང་དུ་བཏང་པ་ཡིན་ནའི་ཁུལ་དེར་དགུན་ཁ་དང་དཔྱིད་ཀའི་དུས་ཚོད་ནང་ལ་ཡང་གཙང་ཆུ་སྐམ་པ་དང་ཡང་ན་ཆུ་ཧ་ཅང་ཆུང་ཆུང་ལས་མེད་དུས་གློག་ཁང་ལ་ཡང་ལས་བཟོ་རྣམས་ལས་མཚམས་བཞག་སྟེ་གུང་སེང་གཏང་རྒྱུ་མ་གཏོགས་གཞན་པ་གི་ལས་ཀ་ཟེར་མཁན་ཡོད་མ་རེད་ཅེས་འདི་འདྲས་ཁོ་ཚོས་ད་བརྙན་འཕྲིན་བཅར་འདྲི་བྱས་པའི་ནང་ལ་ཡང་ད་བཤད་ཀྱི་འདུག་བྱས་ཙང་འདི་ལས་གཞི་འདི་ལོ་10འི་ནང་ལོགས་ལ་ཡང་གཅིག་གི་འགྱུར་བ་ག་རེ་ཡོང་མ་ཡོང་ད་བཤད་ཁག་པོ་ཞེ་དྲག་རེད། ཚེ་དབང་གི་གཏམ་གཟིགས་མཁན་དྲ་གྲོགས་རྣམ་པ་ལ་ཡང་ད་དུས་གསུམ་གྱི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ད་ལྟ་གོང་དུ་ལ་ཡང་ད་ལྟ་ངས་བོད་ཉིང་ཁྲི་ས་ཁུལ་སྨི་ལི་རྫོང་ཁོངས་ལ་ཡོད་པའི་ད་ལྟ་ཆུ་ཤུགས་གློག་ཁང་འདིའི་སྐོར་ལ་ཡང་ད་གནས་ཚུལ་ཅིག་མར་ངོ་སྤྲོད་ཞུས་པ་ཡིན། འདིའི་དུས་ཚོད་འདི་ཏོག་ཙམ་རིང་པོ་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་ཁ་སང་སྔོན་ལ་ངས་གསལ་བསྒྲགས་ཞུས་པ་ནང་བཞིན་བྱས་ཨ་ནི་ཝུ་ཁྲུན་ཧྭ་གིས་ད་ལྟ་བོད་ཀྱི་ཆུ་ཤུགས་གློག་ཁང་དེ་ལ་ཡང་ཞིབ་འཇུག་བྱེད་ཡག་སྐོར་དང་། འདི་དང་འབྲེལ་ཡོད་ཀྱི་ཨ་ནི་རྒྱ་ནག་ནང་ལོགས་ཀྱི་ཁོ་རང་གི་མདུན་ལམ་ཐད་ལ་ཡང་ཅིག་འགྱུར་བ་ག་རེ་འགྲོ་གི་ཡོད་མེད་སྐོར་གྱི་གནས་ཚུལ་འདི་ད་ད་རེས་འདི་ན་དུས་ཚོད་རྐྱེན་པས་ངས་ཞུ་ཐུབ་མ་སོང་། བྱས་ཙང་ད་ཡང་དུས་ཅིག་གལ་སྲིད་གསན་གཟིགས་གནང་མཁན་རྣམ་པ་ཚོའི་ནང་ལོགས་ལ་ཡང་ཝུ་ཁྲུན་ཧྭ་གི་མི་སྒེར་གྱི་ལོ་རྒྱུས་དང་། ཨ་ནི་ཁོ་རང་བོད་ནང་ལ་ཡང་ལོ་12་ཞིག་ལས་ཀ་བྱས་པ་དེའི་རིང་ག་ལ་ཡང་གོ་གནས་འཕར་ཡག་དེ་མགྱོགས་པོ་ཞེ་པོ་བྱས། ཨ་ནི་རྗེས་ལ་རྒྱ་ནག་ནང་ལོགས་ལ་ཡང་ད་ད་ལྟ་ཧེ་པེ་ཞིང་ཆེན་གྱི་ཨ་ནི་དྲུང་ཆེ་དང་། དེ་ནས་ཨ་ནི་ནང་སོག་གི་དྲུང་ཆེ། དེ་ནས་ཀོང་ཏུང་ཞིང་ཆེན་གྱི་དྲུང་ཆེ། དེའི་རྗེས་ལ་ཡང་རྒྱལ་སྲིད་སྤྱི་ཁྱབ་ཁང་གི་སྲིད་བློན་གཞོན་པ་དང་། དེ་འདྲས་བྱས་རྗེས་མཐའ་མ་དེ་ལ་ཡང་ཞི་ཅིན་ཕིང་གིས་ཁོ་རང་མུ་མཐུད་དབང་ཆ་ཟིན་ཡག་ཆེད་དུ་ཨ་ནི་ཝུ་ཁྲུན་ཧྭ་ཆབ་སྲིད་ཅུས་ནང་མ་བཅུག་བྱས། ཨ་ནི་རྒྱལ་ཡོངས་ཆབ་སྲིད་གྲོས་ཚོགས་ཀྱི་ད་ག་ཚོད་རེད། ཚོགས་གཙོ་གཞོན་པ་ཨང་གཉིས་པའི་ཁོངས་སུ་མར་བཏང་ཡག་བྱས་བྱས། དེ་འདྲས་ཀྱི་གནས་ཚུལ་ཅིག་བརྒྱུད་རིམ་མང་པོ་ཅིག་ཡོད་བསྡད་པ་ཅིག་དེའི་རྗེས་ལ་ཡང་ད་ཉེ་ཆར་རང་ཡང་རྦད་དེ་ཞི་ཅིན་ཕིང་ལ་ཡང་ག་ཚོད་རེད། ད་ཁོའི་ཆབ་སྲིད་ཀྱི་དཔལ་འབྱོར་སྲིད་ཇུས་རེད། ཆབ་སྲིད་རེད། དམག་དོན་རེད། ཨ་ནི་ཕྱི་སྲིད་རེད། གང་ཅིའི་ཐོག་ལ་ཡང་སྲིད་ཇུས་འདི་ ཨ་ནི་འགྲིག་གི་མི་འདུག་བྱས་བྱས། ཨ་ནི་རྒྱ་ནག་གི་ད་ལྟ་རྒན་ཡོལ་ཕྱིན་ཟིན་པའི་འགོ་ཁྲིད་ཟུར་པ་འདི་གས་ཀྱིས་སྐྱོན་བརྗོད་བྱས་ནས་ད་མི་གསར་པ་ཅིག་བསྐོ་དུས། ཨ་ནི་འདིའི་ནང་ལ་ཡ་ད་ཝུ་ཁྲུན་ཧྭ་དང་ཝང་ཡང་ཧྲན་ཁོ་གཉིས་གཉིས་ཡ་དེ་འདྲས་བྱེད་ཡག་གི་དེ་འདྲས་ཀྱི་གནས་ཚུལ་ཅིག་ད་མི་གང་གས་བཤད་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་ལྡོག་དེ་ང་ཚོ་དབྱར་ཁའི་གནམ་ནང་བཞིན་བྱས་འགྱུར་བ་མང་པོ་འགྲོ་བསྡད་དུས། འདི་རེད་འདི་མ་རེད་བཤད་ཚོད་ཐུབ་ཀྱི་མ་རེད། དེ་ལས་སྤྱིར་བཏང་རྒྱ་ནག་ནང་མཁས་པ་མང་པོ་དང་བརྙན་ཐུང་མང་པོ་ཅིག་གིས་ཨ་ནི་ཁ་གཅིག་གྲགས་ཀྱི་ལབ་ཡག་འདིའི་གནས་ཚུལ་དེ་གས་ད་ང་ཚོ་བོད་པ་ཚོས་ཤེས་ཡག་ཆེད་དུ། ཨ་ནི་ངས་གལ་སྲིད་ཨ་ནི་ཐུགས་སྣང་གནང་མཁན་དང་འདི་འདྲས་ཀྱི་ད་ཅིག་ཟེར་འདོད་ཡོད་པ་ཡིན་ན་ཡང་ངས་ཟུར་དུ་ལོགས་ཀ་ཅིག་བཟོ་ཡ་ཡིན། ཝུ་ཁྲུན་ཧྭ་སྐོར་ལ་ཡ། ཨ་ནི་ད་ག་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།